ཨོ་བློ་བཟང་དཔལ་ལྡན་ལགས་བཀྲ་ཤིས་བདེ་ལེགས། ད་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་ཡུན་རིང་པོ་རྗེས་ལ་ཡང་དུས་ཚོད་བཏོན་རྗེས་ཨ་ནི་ཐད་ཀར་རྒྱང་སྲིང་སྒང་ལ་སླེབས་བསྡད་ཡོད། རྣམ་པ་ཚོ་མཉམ་དུ་ཡང་གཅིག་གི་འཚོ་བ་བསམ་རྒྱུ་ཁ་ཤས་ཅིག་མར་བཤད་ན་བསམ་ས་རོགས་ཅིག་དྲན་རྗེས། དམིགས་བསལ་གྱི་དེ་རིང་དུས་ཚོད་བཏོན་རྗེས་ཐད་ཀར་རྒྱང་སྲིང་འདི་སྒང་ལ་སླེབས་བསྡད་ཡོད། སོང་ཙང་རྣམ་པ་ཚོ་ཚང་མ་ལོ་ཨ་ནི་ལོ་གསར་དགའ་དགའ་སྤྲོ་སྤྲོ་ངང་ནས་བཏང་གྲུབ་གནང་ཡོད་ཀྱི་རེད་བསམ་ས་རོགས་ཅིག་ལོ་གསར་དགའ་པོ་སྤྲོ་སྤྲོ་ངང་ནས་བཏང་ཡོད་ཀྱི་རེད་བསམ་བསམ་ཅིག་གི་ཚོར་བ་ཤུགས་ཆེན་པོ་ཡོད། རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་ཟེར་བ་ཞེ་དབང་སྟབས་བསྟུན་ཅིག་ཡིན་འདུག་མིའི་ལུང་པ་ནང་ལོགས་ལ་གཅིག་གིས་སོ་སོ་གི་བསམ་བཞག་པ་ནང་བཞིན་དཔེ་མ་སྲིད་ཁག་པོ་རུ་སུ་འདུག་སོང་ཙང་ད་ལོ་ལོ་གསར་འདི་ཨ་ནི་གཅིག་གིས་འདི་འདྲའི་འདྲ་བོ་ཅིག་རེད། ད་སྐྱིད་པོ་ཞེ་པོ་ཅིག་བྱུང་ཟེར་ན་ཞུ་ད་ཡ་མེད་རྒྱུ་ཅིག་སྡུག་པོ་བྱུང་ཟེར་ན་ལབ་ཡ་མེད་རྒྱུ་ཅིག་གང་ལྟར་འདི་འདྲའི་འདྲ་བོ་ཅིག་རེད། ལགས་སོ། ཨ་ནི་དེ་རིང་དམིགས་བསལ་གྱི་ང་ཐད་ཀར་རྒྱང་སྲིང་ཡོང་བསྡད་དགོས་ཡ་འདི་ད་ང་ཚོ་ད་སུད་སི་ནང་ལོགས་ལ་ཨ་ནི་དེ་རིང་མཉམ་འབྲེལ་རྒྱལ་ཚོགས་སྤྱི་ཡོངས་ཀྱི་ཆ་སྤྱི་བཏང་ནས་ད་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལོ་གཅིག་ཨ་ནི་འདི་འདྲའི་ཚོགས་ཆེན་འདྲ་བོ་ཐེངས་གཉིས་འདྲ་བོ་ཅིག་ཚོགས་ཀྱི་ཡོད་པའི་བཟོ་འདྲ་བོ་འདི་འདྲའི་འདྲ་བོ་ཅིག་ཡིན་ས་རེད། ད་ང་གསལ་པོ་ཞེ་དྲག་ད་ཧ་གོ་མ་སོང་། ཡིན་ནའི་གང་ལྟར་ད་རིང་གི་ཉིན་མོ་འདིའི་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ཚོགས་མི་འདི་ཚོ་གི་ཚོགས་ཆེན་འདྲ་བོ་ཅིག་རེད་ཤག་ཚོགས་ཆེན་འདིའི་སྒང་ལོགས་ལ་བོད་མི་ས་ཡ་6་གི་སྐུ་ཚབ་ཟེར་ན་མི་འདུག་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་བྱས། ད་རེས་སུད་སི་ལེགས་ལྡན་སུད་སི་བོད་རིགས་ཚོགས་པ་དང་། སུད་སི་བོད་རིགས་ཚོགས་པ་དང་ལེགས་ལྡན་གང་ལྟར་སུད་སི་གི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་གི་འགོ་ཁྲིད་འོག་ནང་ལོགས་ལ་ཨ་ནི་ཞུ་གཏུག་ཅིག་ཡར་བཅར་ཡག་གི་ལས་འགུལ་ཅིག་སྤེལ་བྱས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་ཐང་འདིའི་སྒང་ལོགས་ལ་རྒྱ་མི་ལ་ཡང་ངོ་ལོག་གི་ལས་འགུལ་ཅིག་ད་སུད་སི་དང་བོད་རིགས་ཚོགས་པ་སུད་སི་བོད་རིགས་ཚོགས་པ་གི་ཨ་ནི་མཉམ་ཞུགས་བྱས་བཞག་པའི་གི་ལས་འགུལ་འདིའི་སྒང་ལོགས་ལ་དེ་རིང་མཉམ་ཞུགས་བྱེད་ག་ཕྱིན་པ་ཡིན་ད། ང་ཚོ་སྟབས་མ་ལེགས་པ་གཅིག་ནང་ལོགས་ལ་ད་ང་རང་ཚོ་སྤྱི་ཚོགས་འདི་ད་རིང་ངས་ངའི་ངོ་དེབ་ནང་ལོགས་ལ་རྣམ་པ་ཚོ་ལ་བརྙན་ཐུང་ཐུང་ཐུང་ཅིག་ངེད་ཀྱི་དེ་རིང་གི་གང་ལྟར་ཅིག་གི་རྒྱ་མི་ལ་ཡ་ཨ་ནི་ངོ་རྒོལ་གྱི་ལས་གཞི་ཟེར་ན་མི་འདུག་ཨ་ནི་རྣམ་པ་ཟེར་ན་མི་འདུག་གང་ལྟར་བརྙན་ཐུང་ཐུང་ཐུང་ཅིག་ངེད་ཀྱི་ངོ་དེབ་ནང་ལ་བཀྲམ་བཞག་ཡོད། སོང་ཙང་ད་རེས་སོ་སོ་འདྲ་བོ་ཅིག་ཡ་གི་སླེབས་ཡོང་དུས་ཙམ་པ་ཧ་ལམ་ད་སུད་སི་ནང་ལོགས་ལ་མི་10000་གཡས་གཡོན་གྱི་བོད་པ་མི་10000་གཡས་གཡོན་གྱི་སྐད་ཆ་རེད། ཨ་ནི་ད་རེས་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་འདིའི་སྟེང་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་གི་ཡི་གེ་ཕུལ་ཡག་དང་། ཨ་ནི་རྒྱ་མི་ལ་ངོ་ལོག་གི་ཨ་ནི་ལས་འགུལ་འདིའི་སྒང་ལ་མཉམ་ཞུགས་བྱས་བཞག་མཁན་བོད་པ་ཨ་ནི་མི་30། ད་མི་30ནང་ནས་ཧ་ལམ་ད་མི་10ཙམ་ནི་རྒྱུན་ལས་དང་དེ་འདྲའི་རྐྱང་རྐྱང་ཅིག་རེད། ཨ་ནི་མི་10མ་འདྲ་བོ་བྱས་པ་ཡིན་ན་བོད་པ་20། སོང་ཙང་བོད་པ་20ལས་ད་རེས་ཡང་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་འདི་རུ་ད་རེས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཚོགས་འདུ་འདིའི་ནང་ལོགས་ལ་ཞུ་གཏུག་གི་སྙན་ཞུ་ཡར་ཕུལ་ག་དང་རྒྱ་མི་ལ་ཡང་ངོ་ལོག་རྒྱག་ཡ་ཆེད་དུ་ལ་བོད་པ་མི་20སུད་སི་ནང་ནས་ཧང་སང་ཡ་རེད་བ། འདི་འདྲ་ཅིག་མི་ཤེས་འཛོམས་ཐུབ་མི་འདུག་སོང་ཙང་ད་ད་རེས་ངེད་ཀྱི་ཐད་ཀར་རྒྱང་སྲིང་འདིའི་སྒང་ལ་ཡོང་རྗེས་རྣམ་པ་ཚོ་ལ་ག་རེ་འདྲ་བོ་ཞུ་འདོད་བྱུང་ལབ་པ་ཡིན་ན། ད་རེས་གསུམ་བཅུའི་དུས་དྲན་ཉིན་མོ་འདིའི་ནང་ལོགས་ལ་ཨ་ནི་གསུམ་བཅུའི་དུས་དྲན་དང་སྦྲགས་བྱས་སུད་སི་ནི་སུད་སི་གི་མངའ་སྡེ་བེརན་ནི། ད་སུད་སི་གི་མངའ་སྡེ་ལབ་ན་རྒྱལ་ས་བེརན་ནི་ ཇུ་རིག་བར་དུ་ནང་ལོགས་ལ་ཞི་བའི་གོམ་བགྲོད། ཞི་བའི་གོམ་བགྲོད་དེ་ད་སྔས་མ་འདྲ་བོ་ཅིག་ཡིན་ན། ཨ་ནི་ཚོགས་པ་སྐྱིད་སྡུག་གི་ག་རེ་ཟེར་བ་རེད། ཚོགས་པ་སྐྱིད་སྡུག་གི་གོ་སྒྲིག་བྱས་བཞག་པའི་གི་ལས་འགུལ་འདི་འདྲས་ཡོད་མ་རེད། ད་ཡིན་ན་དང་དུ་ལེན་བྱས་རེད་བ། 2019་དང་། 2017 18 19་འདི་ཡར་ཡོང་གི་སྐད་ཆ་བཤད་དགོས་ད་ཡིན། དེའི་སྐབས་ནང་ལོགས་ལ་སུད་སི་ནང་ལ་ཡོད་བཞིན་པའི་མི་སོ་སོ་སོ་གི་དང་དུ་ལེན་བྱས། གོམ་བགྲོད་ཀྱི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ག་ཚོད་སྤེལ་ཡོད་རེད། སྐབས་དེ་དུས་སོ་སོ་གི་དང་དུ་ལེན་པ་རེད་ད། དེ་དུས་ཚོགས་པ་སྐྱིད་སྡུག་གི་རྒྱབ་གཉེར་དང་ཚོགས་པ་སྐྱིད་སྡུག་དགོངས་དག་རྒྱབ་གཉེར་མ་རེད། ཚོགས་པ་སྐྱིད་སྡུག་གི་གོ་སྒྲིག་བྱས་བཞག་པའི་གི་ལས་འགུལ་དེ་འདྲ་གང་ཡང་མ་རེད། སྒེར་སོ་སོ་གི་རྩོམ་བྱས། ཨ་ནི་ལས་འགུལ་ཅིག་སྤེལ་ཡོང་དུས་སྐབས་དེ་དུས་ཡིན་ན་ལས་འགུལ་དེ་འདྲའི་སྒང་ལ་མཉམ་ཞུགས་བྱེད་མཁན་འཚང་ཁ་ཤིག་ཤིག་རེད། ཁོ་དང་ང་ཁོ་དང་ང་ཟེར་ནས་འཚང་ཁ་ཤིག་ཤིག་རེད། ད་ངས་2017 18 19་སྐད་བཤད་དགོས་ད། ད་ཡིན་ན་ད་ལྟའི་སྐབས་ནང་ལོགས་ལ་གཞུང་འབྲེལ་མ་ཡིན་པ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཆེ་ཤོས་བོད་རིགས་ཚོགས་པ་གི་ཨ་ནི་ག་རེ་ཟེར་བ་སྣེ་ཁྲིད་འོག་ལ་ཨ་ནི་གཏན་འབེབས་བྱས་བཞག་པ་གི་ལས་འགུལ་འདི་འདྲའི་སྒང་ལོགས་ལ་ཨ་ནི་མི་ལྔ་ལས། དང་བླངས་ཐོན་མཁན་ཞིག་ཡོད་མ་རེད་ད། ཞི་བའི་གོམ་བགྲོད་ནང་ལ་གོམ་པ་བརྒྱབ་ནས་བེརན་ནས་ཇུ་རིག་བར་དུ་གོམ་པ་བརྒྱབ་ནས་འགྲོ་མཁན་མི་ལྔ་མ་གཏོགས་རག་གི་ཡོད་མ་རེད། སྤྱི་བཏང་ནི་ལས་འགུལ་འདིའི་ཆེད་དུ་ལ་ཉུང་མཐའ་ལ་མི་10་དགོས་ཀྱི་ཡོད་རེད། ཨ་ནི་ཡ་སུད་སི་གི་མངའ་སྡེ་གི་གཞུང་རེད། དེ་ག་ནང་བཞིན་གཅིག་གི་གོམ་པ་བརྒྱབ་ནས་འགྲོ་ཚད་རིང་ག་ནང་ལོགས་ལ་ད་ད་ལྟའི་གི་ལས་འགུལ་འདིའི་སྒང་ལོགས་ལ་མོ་ཊ་ཡོད་རེད། སྨན་པ་ཡོད་རེད། ཨ་ནི་ནད་པ་འཁྱེར་འགྲོ་མཁན་མོ་ཊ་ཡོད་རེད། ད་གང་ལྟར་གནད་འགག་འཛོམས་པོ་ཚང་མ། 2017 18 19་དེའི་སྐབས་ན་ང་ཚོ་གི་ལས་འགུལ་སྤེལ་ཡོང་དུས་ཙམ་པ་ང་ཚོ་མི་སྒེར་པ་དཀྱུས་མ་གཅིག་གི་དང་དུ་ལེན་སྤེལ་ཡོང་དུས་སྨན་པ་ཟེར་ཡ་དང་མོ་ཊ་ཟེར་ཡ་དང་དེ་འདྲའི་ཅིག་ད་ཡོད་མ་རེད་ད། བྱང་ཐང་ནང་ལ་རྟ་གློད་བཞག་པ་ནང་བཞིན་འགྲོ་བཞག་ཡ་རེད་མ་གཏོགས་གཅིག་གི་དེ་འདྲའི་གི་གཅིག་གི་འཆར་གཞི་འགྲིག་པོ་བང་འགྲིག་པོ་དེ་འདྲ་ཡོད་མ། ད་ལྟའི་སྐབས་ནང་ལོགས་ལ་འཆར་གཞི་འགྲིག་པོ་བང་འགྲིག་པོ་ཚང་མ་ཨ་ནི་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཆེ་ཤོས་ཀྱིས་གོ་སྒྲིག་བྱས་ཡོང་དུས་ད་ལྟའི་མི་ལྔ་ཡི་དང་བླངས་ཐོན་མཁན་རག་གི་ཡོད་མ་རེད། འདིའི་གི་རྣམ་པ་དང་འདིའི་གི་བརྡ་ལན་མི་མང་ལ་གསལ་པོ་ཅིག་ག་རེ་འཕྲོད་དགོས་ཀྱི་ལབ་པ་ཡིན་ན། ད་རྣམ་པ་ཚོ་གཟིགས་དང་། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། རྒྱ་བལ་འབྲུག་གསུམ་ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞིན་པའི་སྤྱི་ཚོགས་ནང་ལོགས་ལ། ང་ཚོ་མི་རབས་རྒན་པ། མི་རེ་ཟུང་གཅིག་གིས་རེད་བ། དབུ་མ་དང་རང་བཙན་གྱི་འགྲེལ་བཤད་ལོག་པ་བསྐྱོན་བྱས་རེད་བ། ད་ད་ལྟའི་སྐབས་ནང་ལོགས་ལ་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་ལས་འགུལ་སྤེལ་ཡོང་དུས་ལས་འགུལ་སྒང་ལ་མཉམ་ཞུགས་བྱེད་མཁན་དེ་རིང་སྐད་འབོད་ལ་མི་20་ཐམ་པ། ང་ངོ་ཡ་ཚ་སོང་། ང་ཚོ་མཉམ་དུ་ལ་དཔུང་བསྒྲིགས་བྱས་ཨ་ནི་རྒྱ་མི་40་ཐམ་པ་འདུག་ང་ཚོ་མཉམ་དུ་ལ་དཔུང་བསྒྲིགས་བྱས་རྒྱ་མི་ལ་ཡང་ངོ་ལོག་རྒྱག་མཁན་རྒྱ་མི་ཁོ་རང་ཚོ་གི་མི་སེར་མི་40་ཐམ་པ་འདུག་ང་ཚོ་བོད་པ་ཁྱོན་བསྡོམས་བྱས་ཡོང་དུས་ཙམ་མི་20་ཐམ་པ་ངོ་ཚ་མཁན་འདྲ་བོ་བྱས་ཡོང་གི་འདུག་སོང་ཙང་འདི་གམ་གཅིག་གིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་གཞོན་པ་ཡིན་ན་འདྲ་འདུག་རྒན་པ་ཡིན་ན་འདྲ་འདུག་རང་བཙན་དང་དབུ་མ་གི་ཨ་ནི་གཅིག་གི་འགྲེལ་བཤད་ལོག་པ་བསྐྱོན་བྱས་འདི་གམ་གཅིག་གིས་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་གི་བསམ་བློ་བཏང་སྟངས་དང་ཨ་ནི་འདི་འདྲའི་སྒང་ལོགས་ལ་འདི་གམ་གཅིག་གི་འགྱུར་བ་ཞིག་ཐེབས་ཡོད་རེད། ད་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་ལས་འགུལ་གོམ་བགྲོད་ཡིན་ན་རེད། གོམ་བགྲོད་ནང་ལ་དང་བླངས་ཐོན་མཁན་རག་གི་ཡོད་མ་རེད། ད་མི་10་ཐམ་པ་མ་རག་ན་ཨ་ནི་ལས་འགུལ་འདི་ཕར་ཕྱིར་འཐེན་བྱེད་ཡ་རེད། དེ་འདྲའི་གི་སྐས་མཚམས་སླེབས་འགྲོ་གི་རེད། ཐབས་སྐྱོ་པོ་རེད་བ། དཔེ་མ་སྲིད་ཐབས་སྐྱོ་པོ་རེད་བ། སོང་ཙང་འདི་གི་རྣམ་པ་ག་རེ་སྟོན་དགོས་ལབ་ན། ད་རིང་ང་ཚོ་གི་འོས་བསྡུ་ཆེན་མོ་འདི་ག་འདྲས་འགྲོ་ཡོད་རེད། ད་རིང་གི་སྲིད་སྤྱི་གཉིས་ཀྱི་2026་གི་སྔོན་འགྲོའི་གི་འོས་བསྡུ་འདི་ག་འདྲས་འགྲོ་ཡོད་རེད། དེ་གསལ་པོ་ཞེ་པོ་ཅིག་ད་ད་རེས་ང་ཚོ་གི་ཅིག་ག་ལ་བར་ཐིག་ཚད་དང་གང་མེད་མ་སོང་ནས་རྒྱབ་ཐུབ་ཀྱི་འདུག་བ། སོང་ཙང་འདི་གི་རྐྱེན་ལ་བལྟས་ནས་རྣམ་པ་ཚོ་གི་ག་དུས་ཡིན་ན་རེད་བ། ང་དང་ང་འདྲ་བོ་སུ་འདྲ་བོ་ཅིག་ཐད་ཀར་རྒྱང་སྲིང་ནང་ཐོན་བྱས་ཚོར་བ་བསམ་ཚུལ་བཤད་དགོས་ན། ཚོར་བ་བསམ་ཚུལ་དེ་ཐ་མ་གཅིག་གཉིས་གསུམ། བཟང་ཕྱོགས་སྒོ་ནས་སྡུག་ཕྱོགས་སྒོ་ནས། Negative positive གཉིས་ཀ་སྒང་ནས་བསམ་བློ་ཅིག་བཏང་བྱས་གཟིགས་དགོས་ཀྱི་ཡོད་རེད། ཉན་དགོས་ཀྱི་ཡོད་རེད་བ། སྔོན་མ། 2026གི་འོས་བསྡུ་འདི་འོས་བསྡུ་ཆེན་མོ་འདི་མ་སླེབས་སྔོན་ལ། ད་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྒང་ལོགས་ལ། ཨ་ནི། ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཁ་གཏད་བཅག་ཡ་ལ། ངོ་ཙམ་བསྟན་པ་གི་མི་ད་ག་ཅིག་ཡོད་ལ་མ་ཡོད་ལ་འདི་འདྲའི་སླེབས་པ་ཡིན་ན། སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་ང་ཚོ་གི་ཨ་ནི་ག་རེ་ལབ་དགོས་རེད་ད། མཉམ་ཞུགས་བྱེད་རྒྱུ་ཡོད་མ་རེད་བྱས་བྱས་ངས་ལབ་རྒྱུ་བྱུང་། ད་ལྟའི་སྐབས་ལ་ཡིན་ན་ངས་ཀྱི་རེད་བ། དངོས་གཞིའི་སྒང་ལ་སླེབས་བསྡད་མཁན་དང་། དགོངས་དག་དངོས་འབྲེལ་སྒང་ལ་སླེབས་བསྡད་མཁན་སྤྱི་འཐུས་རྣམ་པ་ཚོ་དང་། ཨ་ནི་དངོས་གཞིའི་སྒང་ལོགས་ལ་མི་མང་མང་པོ་ཅིག་གི་དགོངས་པ་བཞེས་བསྡད་པ་ཡིན་ན། ར་བ་རྒྱབ་ས་གས་སྐུ་ཅིག་ཡོད་མ་རེད། ད་རིང་གི་ལས་འགུལ་འདི། ད་རིང་ང་ཚོ་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་འདི་རུ། རང་བཙན་འཐབ་རྩོད་བྱེད་མཁན་དང་རྒྱ་མི་ལ་ཡང་ངོ་ལོག་རྒྱག་མཁན་བོད་མི་20ཐམ་པ་འདུག་རྒྱ་མི་ཁོ་རང་ཚོ་གི་མི་མང་ང་ཚོ་མཉམ་དུ་ལ་མཉམ་ཞུགས་བྱེད་མཁན་རྒྱ་མི་40ཐམ་པ་འདུག་གྲངས་ཀ་བརྒྱབ་པ་ཡིན། སྤྱི་ཟླ་3པ་ནང་ལོགས་ལ་གསུམ་བཅུའི་དུས་དྲན་དང་སྟབས་བསྟུན་བྱས། སུད་སི་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་སུད་སི་བོད་རིགས་སྤྱི་མཐུན་ཚོགས་པ་གི་ཨ་ནི་གོ་སྒྲིག་འོག་ལ། བན་ནས་ཇུ་རིག་བར་དུ་ཞི་བའི་གོམ་བགྲོད་ཅིག་གི་ལས་འགུལ་ཅིག་རྩོམ་གྱི་ཡོད་རེད། ལས་འགུལ་འདིའི་ནང་ལོགས་ལ། མི་10ཐམ་པ་དང་བླངས་ཐོན་མཁན་རག་གི་ཡོད་མ་རེད། ད་ལྟ་བར་དུ་ནང་ལ་མི་ལྔ་མ་གཏོགས་དང་བླངས་ཐོན་མཁན་ཡོད་མ་རེད། མི་10ཐམ་པ་དང་བླངས་ཐོན་མཁན་མ་རག་པ་ཡིན་ན་ལས་འགུལ་འདི་མར་ཕྱིར་འཐེན་རྒྱག་དགོས་བྱེད་ཀྱི་ཡོད་རེད། ད་ག་གམ་ཅིག་སླེབས་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། དབུ་མ་དང་རང་བཙན་གྱི་གཅིག་གི་མི་རེ་ཟུང་གཅིག་གི་ཨ་ནི་འགྲེལ་བཤད་ལོག་པ་བསྐྱོན་པའི་གི་རྐྱེན་ལ་ལྟ་ནི། ད་གནས་ཚུལ་འདི་འདྲ་ཞིག་ནང་སླེབས་དགོས་རེད། ང་ཚོ་མི་ཐོག་འདིའི་ནང་ལོགས་ལ་རེད་བ། གནས་ཚུལ་འདི་འདྲ་ཆགས་དགོས་ན་ལོ་ལྔ་རིང་ག་འདི་འདྲ་རང་འགྲོ་བསྡད་པ་ཡིན་ན། བོད་རྩ་དོན་དང་བོད་མི་རིགས་དང་བོད་རྒྱལ་ཁབ་ལབ་ཡ་འདི། ཁ་ཙམ་གྱི་རེད་མ་གཏོགས་སེམས་གཏིང་ནས་ཧ་ལམ་ཁག་པོ་རེད། སོང་ཙང་དེ་གི་ད་རེས་དངོས་གཞི་སྐབས་ནང་ལོགས་ལ་ཡིན་ན་རེད། ར་བ་རྒྱབ་ས་གས་སྐུ་ཅི་ཡོད་མ་རེད། ར་བ་རྒྱབ་ས་གས་སྐུ་ཅི་ཡོད་མ་རེད། ད་ངས་ཚིག་ཐག་མཐོ་པོ་སྒང་ནས་ཞུ་གི་ཡོད། དེ་ལ་ཡ་འགྱུར་བ་ཡ་གས་སྐུ་ཅི་འགྲོ་གི་མ་རེད། དེ་ཡིན་དུས་དངོས་གཞི་སྐབས་ན་གལ་ཏེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་འགྱུར་བ་ཅིག་འགྲོ་དགོས་ཀྱི་ཡོད་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་གྱི་ངོ་བོ་གཅིག་དང་ང་ཚོ་སྤྱི་ཚོགས་ནང་ལོགས་ལ་འཆམ་མཐུན་གྱི་ངོ་བོ་གཅིག་དང་བསྒྱུར་བཅོས་ཅིག་དགོས་ཀྱི་ཡོད་ན། ད་རིང་དངོས་གཞིའི་སྐབས་ནང་ལོགས་ལ་འོས་ཕམ་ཁ་ལ་དངོས་གནས་དྲང་གནས་མི་ཚང་མ་ལོག་གིས་དེ་ལ་ཡང་མཉམ་ཞུགས་བྱས་ཡོད་མ་རེད། ལྷག་པར་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་རེ་ཟུང་གཅིག་གིས་ལམ་སྟོན་བྱས་བསྡད་མཁན་རེད་བ། རྣམ་པ་ཚོ་ཚང་མ་ལོ་མཁྱེན་གྱི་ཡོད་རེད། མི་རེ་ཟུང་གཅིག་གི་ལམ་སྟོན་འོག་ནང་ལོགས་ལ། མི་རེ་ཟུང་གཅིག་གི་ཇུས་ངན་པ་ཅིག་འོག་ནང་ལོགས་ལ་སླེབས་བསྡད་མཁན་དེ་ཚོ་ལ་བརྡ་ལན་ཅིག་ང་ཚོ་ངོས་ནང་ནས་སྤྲད་དགོས་ཀྱི་ཡོད་རེད། ད་རིང་ང་ཚོ་དངོས་གཞི་གི་འོས་བསྡུ་འདིའི་ནང་ལོགས་ལ། མི་90,000ལྷག་ཙམ་ཅིག་གིས་དེབ་སྐྱེལ་བྱེད་ཀྱི་ཡོད་ན། དངོས་འབྲེལ་སྐབས་ནང་ལོགས་མི་550ཐམ་པ། 50,000གིས་མ་གཏོགས་འཆར་གཞི་ལེན་ཡོད་མ་རེད། དངོས་གཞི་སྐབས་ནང་ལ་30,000ལས་ལེན་མ་སོང་ལབ་ཡ་འདི་འདྲས་ཅིག་དགོས་ཀྱི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་བརྡ་ལན་ཅིག་ཏན་ཏན་སྤྲད་དགོས་ཀྱི་ཡོད་རེད། འདི་སྤྲད་ཐུབ་པ་ཡིན་ན། མི་རེ་ཟུང་ཅིག་གིས་ཇུས་ངན་བཏང་བསྡད་མཁན་དང་སློབ་གསོ་ངན་པ་བརྒྱབ་བསྡད་མཁན། དེ་ཚོ་སྒང་ལོགས་ལ་ཏན་ཏན་ཁོ་རང་གནོན་ཤུགས་ཅིག་སླེབས་ཀྱི་རེད། དེ་ཚོ་སྒང་ལོགས་ལ་གནོན་ཤུགས་ཅིག་སླེབས་པའི་གི་ཉིན་མོ་དེའི་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ལྷིང་འཇགས་པོ། ང་རང་ཚོ་སྤྱི་ཚོགས་དམངས་གཙོ་ལམ་ལུགས་སྒང་ལ་འགྲོ་ཐུབ་མཁན། ང་རང་ཚོ་སྤྱི་ཚོགས་གཅིག་སྒྲིལ་གྱི་ངོ་བོ་སྒང་ལ་འགྲོ་ཐུབ་དགོས་རེད་མ་གཏོགས། ད་དུང་ང་རང་ཚོ་ཕ་ཡུལ་གཅིག་པ་རེ་ཟུང་གཅིག་གིས་ཤུགས་བརྒྱབ་ན་རྒྱབ་ཡ་ཡོད་རེད་ཟེར་ནས་གསུངས་བསྡད་ཀྱི་འདུག་ཨ། རྩ་བ་རང་ནས་ཡོད་མ་རེད། ད་ངས་དེ་ཚིག་ཐག་མཐོ་པོ་སྒང་ནས་ངས་ཞུ་གི་ཡོད་རྣམ་པ་ཚོ་ལ། གའི་སྐུ་ཅི་ཤུགས་རྒྱག་ཡ་གའི་སྐུ་ཅི་ཡོད་མ་རེད། དངོས་གཞིའི་སྒང་ནང་ལ་བཟོ་ལྟ་ག་རེ་ཡོད་ན་རེད། དགོངས་དག་དངོས་འབྲེལ་སྐབས་ནང་ལོགས་ལ་བཟོ་ལྟ་ག་རེ་ཡོད་ན་རེད། རྣམ་པ་ག་རེ་ཡོད་ན་རེད། གཟུགས་བརྙན་ག་རེ་ཡོད་པ་ཡིན་ན་རེད། དངོས་གཞིའི་སྒང་ལོགས་ལ་དེ་ལས་དྲག་ག་མ་གཏོགས་དེ་ལས་སྡུག་ག་རྩ་བ་རང་འགྲོ་གི་མ་རེད། དེ་རང་ཆ་འདྲ་བོ་ཅིག་རེད། སོང་ཙང་འདི་འདྲའི་སྒང་ལོགས་ལ་ད་དུང་ར་བ་སྟོང་པ་འདྲ་བོ་ཅིག་བརྒྱབ་བྱས། གནམ་ལ་ཡར་བཏགས་བྱས་ར་བ་སྟོང་པ་འདྲ་བོ་བརྒྱབ་བསྡད་པ་ཡིན་ན། ཨ་ནི། ངའི་བསམ་པ་ལ་ཆོ་མེད་རྒྱུ་རེད། དེ་ལས་དངོས་གཞིའི་སྐབས་ནང་ལོགས་ལ་20,000ལས་འོས་བསྡུ་སྐབས་ནང་ལོགས་འཆར་གཞི་ལེན་མཁན་མི་འདུག་བྱས་བྱས་བརྡ་ལན་ཅིག་ང་ཚོ་གིས་སྤྲད་ཐུབ་པ་ཡིན་ན། རྒྱ་གུང་ཁྲན་ཏང་ལ་ཡིན་ན་རེད། འཛམ་གླིང་གི་ཨ་རི་ནང་ལོགས་ལ་ཡིན་ན་རེད། རྒྱ་གར་ནང་ལོགས་ལ་ང་ཚོ་གི་ཨ་ནི་རྒྱ་གར་གཞུང་ལ་ཡིན་ན་རེད། བོད་དོན་སྒང་ལོགས་ལ་རྒྱབ་སྐྱོར་བྱེད་བསྡད་མཁན་ནམ་ཞག་དུས་རྒྱུན་དུ་ནས་དེ་ཚོ་ལ་ཡིན་ན་རེད། ལྷག་པར་དུ་ང་རང་ཚོ་སྤྱི་ཚོགས་ནང་ལ་མི་རེ་ཟུང་གིས་གཅིག་གིས་ཇུས་ངན་བསྟན་བསྡད་མཁན་དང་སློབ་གསོ་རྒྱག་བསྡད་མཁན་དང་བུ་རྒྱག་བསྡད་མཁན་རེ་ཟུང་གཅིག་ལ་ང་ཚོ་གིས་ཏན་ཏན་ཁོ་རང་ད་ལི་དངོས་གཞི་གི་འོས་བསྡུ་སྐབས་ནང་ལ་བརྡ་ལན་ཅིག་སྤྲད་ཐུབ་པ་ཡིན་ན། ཏན་ཏན་ཁོ་རང་ཐུགས་ཕན་གསོས་ཀྱི་རེད་བསམ་བསམ་རུ་དྲན་གྱི་ཡོད། ད་ག་རང་ཡིན། ཨ་ནི། ད་དེ་རིང་ང་མི་དཀྱུས་མ་ཅིག་ཡིན་རེད་བ། ཡང་ཁོ་ཁ་རྒྱག་པ་ཤེས་པོ་ཤེས་ཀྱི་འདུག་ཁོ་རང་ཨ་ནི་གོམ་པ་རྒྱག་ནི་གསུམ་བཅུའི་དུས་དྲན་ཉིན་མོ་འདི་གར་ཕྱིན་འགྲོ་ཐུབ་ཀྱི་མ་རེད་བྱས་བྱས་ནི། རྣམ་པ་ཚོ་གིས་ཏན་ཏན་ཁོ་རང་ཡང་བྲིས་ཡོང་གི་རེད་བ། སོ་སོ་འདྲ་བོ་ཅིག་ཡིན་ན། གནས་སྟངས་གཅིག་གི་འོག་ནས་ར་ད་ལན་གོམ་བགྲོད་འདིའི་སྒང་ལོགས་ལ་དང་བླངས་དོན་ཐུབ་ཀྱི་མི་འདུག་འགྲོ་ཐུབ་ཀྱི་མི་འདུག་ཨ་ནི་གནས་སྟངས་འདི་དང་གནས་ཚུལ་འདི་མ་འོངས་པ་གསུམ་བཅུའི་དུས་དྲན་ཚར་བའི་ཉིན་མོ་འདི་ངས་རྣམ་པ་ཚོ་ལ་ཞུ་ཆོག་སོང་ཙང་འདི་གི་གནས་སྟངས་འདི་གི་ཐོག་ནས་ད་རིང་དང་བླངས་དོན་ཐུབ་མ་སོང་། ད་ཡིན་ན་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱས་སུད་སི་ནང་ལོགས་ལ། དངོས་གནས་དྲང་གནས་ད་ཡིན་ན་བོད་རང་བཙན་ཁོ་རང་ཆེད་དུ་ཡིན་ད། དམར་ནག་ཀོག་ཀོག་ཡིན་ད། གསུམ་གསུམ་ཀོག་ཀོག་ཡིན་ད། བཞི་བཞི་ཀོག་ཀོག་ཡིན་ད་བྱས་ནས་སྤྱི་ཚོགས་དྲ་ལམ་ནང་ལོགས་ལ་གསུང་སྐད་རེད་བ། ཨ་པྲ་ལས་སྐད་ཆེ་བ་བྱས་བྱས། འབྲུག་ལས་སྐད་ཆེ་བ་བྱས་བྱས་གསུང་སྐད་རྒྱག་བསྡད་མཁན་ཞིག་འདུག་ཨ། སྐད་འཕྲིན་འདི་འདྲའི་ནང་ལོགས་ལ་ཐུགས་རྗེ་གཟིགས་རེད་བ། ད་རེས་གོམ་བགྲོད་འདིའི་ནང་ལོགས་ལ་རྣམ་པ་ཚོ་དང་དུ་ལེན་བྱས་ཛུ་རིག་ནས་ཡ། དགོངས་དག་བེརན་ནས་ཡ་ཛུ་རིག་བར་དུ་ནང་ལོགས་ལ་གོམ་བགྲོད་ཞི་བའི་གོམ་བགྲོད་ཅིག་ཨ་ནི་སུད་སི་བོད་རིགས་ཚོགས་པ་གིས་གོ་སྒྲིག་གནང་བཞག་རེད། གོ་སྒྲིག་འདི་ལ་ཡ་དང་བླངས་ཀྱིས་མཉམ་ཞུགས་གནང་རོགས་གནང་། མིང་གང་མང་མང་ཐོ་སྐྱོན་རོགས་གནང་བྱས་བྱས་འབོད་སྐུལ་ཞུ་ཡ་ཡིན། ད་ག་རང་ཡིན། ཚང་མ་ལོ་ཚེ་རིང་བླ་མས་སྐྱབས། བོད་རྒྱལ་ལོ། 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 བླ་མས་སྐྱབས། ད་དངོས་གནས་དྲང་གནས་བོད་མི་རིགས། བོད་རྩ་དོན། བོད་རྒྱལ་ཁབ། ཨ་ནི་ད་ང་ཚོ་བོད་མི་མང་པོ་ཅིག་གིས་རེད་བ། བ་ལ་བ་ལ་བ་ལ་ལུང་པ་གང་བཤད། མཐའ་མ་ཞྭ་ཁ་ལ་མ་དེ་རུ་བོད་རྒྱལ་ལོ། བོད་རྒྱལ་ལོ་ལབ་ག་ཅིག་གི་འདུག་བ། དེ་ལབ་ཡ་ལ་ཐེ་ཚི་ཅིག་ངོ་ཚ་ཡ་དང་ཐེ་ཚོམ་འདྲ་བོ་ཅིག་བོད་རྒྱལ་ལོ། བོད་རྒྱལ་ལོ་ལབ་ཡ་ལ་ཐེ་ཚོམ་འདྲ་བོ་ཅིག་སླེབས་ཀྱི་འདུག་ད། རྣམ་པ་ཚོ་གཟིགས་དང་རེད་བ། ཛུ་རིག་ནང་ལོགས་ལ་ཐད་ཀར་ཞུ་གི་ཡིན་ད། དགོངས་དག་ད། དགོངས་འགལ་མེད་པ་བྱས། ཛུ་རིག་ནང་ལོགས་ལ། ཁ་སང་གཞས་མ་གྲགས་ཅན་འདི་འདྲ་མང་པོ་ཅིག་ཕེབས་རེད། འཚང་ཁ་སིག་སིག་རེད་ཕ་གི། ཁོང་ཚོ་གི་གཞས་ཉན་ག་དང་གཞས་ལྟ་ག་དང་འཁྲབ་ག་འགྲོ་མཁན་འཚང་ཁ་སིག་སིག་རེད། ཁོང་ཚོས་བཟུམ་ས་ཐག་རིང་པོ་འདི་འདྲ་ནས་རེད་ད། འཚང་ཁ་ཤིག་སིག་བྱས་བྱས་འགྲོ་སོང་། ད་མི་རེ་ཟུང་ཅིག་ལ་ཞུ་ཡ་མེད་ད། ཁོ་རང་ཚོ་གཞས་ཞབས་བྲོ་ལྟ་ག་ཕྱིན་པ་ཡིན་ན་ནམ་ཞག་དུས་རྒྱུན་དུ་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་ཨ་ནི་ལས་འགུལ་ག་འདྲ་རོགས་བྱས་ན་དེ་ལ་ཡ་མཉམ་ཞུགས་གནང་བསྡད་མཁན་དེ་འདྲ་རེད། རེ་ཟུང་ཅིག་ཕར་ཕུད་ནས་མི་མང་ཆེ་བ་དཀོན་མཆོག་གསུམ་གཞས་ཞབས་བྲོ་འདྲ་པོ་དང་གཞས་བཏང་མཁན་ལས་ཤག་ཅིག་ལས་འཚང་ཁ་ཤིག་ཤིག་འཚང་ཁ་ཤིག་ཤིག་ཁོ་དང་ང་ཡིན་ཟེར་ཚེ་པས་མགོ་ནས་མ་ཐར་ཐར་མ་ཐར་བྱས་ནས་ལྟད་མོ་ལྟ་ག་འགྲོ་ཤག་དེ་རིང་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་འདི་རུ་རྒྱ་མི་ལ་ཡང་ངོ་རྒོལ་རྒྱག་མཁན་མི་ཡོད་ཡ་ལ་སུད་སི་ནང་ལོགས་ལ་ཕ་10000་ལྷག་ཙམ་ཅིག་10000་གཡས་གཡོན་ལ་ཡོད་རེད། 10000་ལ་ཕན་པ་གི་མི་20་ཐམ་པ་སླེབས་འདུག་བག་ཆགས་བཞག་བཞག་ད་རྒྱ་མི་ལ་མི་20་ཐམ་པ་ཁ་གཏད་བཀྱག་གི་བྱས་ཚེ་མི་20་ཐམ་པ་འདུག་སྐད་འབོད་འདིའི་ནང་མཉམ་ཞུགས་བྱེད་མཁན། ང་ཚོ་མཉམ་དུ་ལ་གོམ་པ་མདུན་སྤོས་བྱས་བྱས། ནུས་པ་མཉམ་སྤུངས་བྱས་བྱས། རྒྱ་མི་མི་སེར་40་ཐམ་པ་འདུག་རྒྱ་མི་ལ་དཔེ་ནི་ང་ཚོ་མི་20་འདུག་ཅག་སེ་ང་ལ་ངོ་ཚ་ལ་དེ་འདྲ་རེད་འདུག་ད། སོང་ཙང་། རྣམ་པ་ཚོ་ཚང་མ་ལོ། ག་འདྲའི་འདྲ་བོ་ཅིག་ད། ང་ཚོ་སྤྱི་ཚོགས་འདི་ག་བ་སུ་འགྲོ་གི་འདུག་གནས་སྟངས་ག་འདྲའི་འདྲ་བོ་ཆགས་ཀྱི་འདུག་གཟིགས་དང་རེད་བ། དེ་ལ་དཔེ་བས་ཀྱི་སོ་སོ་ངོས་ནང་ནས་ཁ་སང་ནས་ཞུས་ཚར་བ་ཡིན། དངོས་གཞི་གི་འོས་བསྡུ་ཚར་ཚར་ན། གཞས་ཞབས་བྲོ་ར་འཁྲབ། ཟ་མ་ཞིམ་པོ་ར་ཟ། འཆམ་ཉམས་ར་འགྲོ། ལྟད་མོ་ར་ལྟ། བསྡད་རེད། ལགས་སོ། ཐུགས་རྗེ་ཆེ། ཚེ་རིང་། བླ་མས་སྐྱབས། ད་མང་དྲགས་སོང་། ཡ་ཡ་ཚེ་རིང་ཚེ་རིང་ཚེ་རིང་བླ་མས་སྐྱབས་ཚེ་རིང་།